བདེ་ལེགས། ངའི་མིང་ལ་ཐུབ་བསྟན་དབང་ཕྱུག་ཨ་ནི་ད་ལྟ་ཆ་ལ་སྦེང་ལོར་ལ་མིའུ་ཟིག་ཨིན་ཌ་སི་ཊི་ནང་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ཆུང་དུས་ནི་TCVནས་གྷ་རེ་ཇུ་ཨེཊ་བྱེད་རྒྱུ་ཡིན། འཛིན་གྲྭ་10པ་བར་དུ་TCVགོ་པལ་པུར་བྱས། དེ་ནས་11་12་ཨ་ནི་ཀོ་མར་སི་ལེན་བྱས། ཨ་ནི་ཨ་པར་TCVནས་གྷ་རེ་ཇུ་ཨེཊ་བྱས་ཡིན་2013ལ། ད་ལྟ་ཆ་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་ཨ་ནི་DJབྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ད་ལྟ་ཨ་ནི་ད་རིང་ཁ་སང་ཨ་ནི་ཚང་མ་ཨ་ནི་ལས་ཀ་ག་རེ་ཡིན་ནའི་དྲ་རྒྱ་བརྒྱུད་ནས་ནི་ལས་ཀ་བྱེད་འདུག་ཨ་ནི་ད་ཚོང་རྒྱག་ཡིན་ནའི་རེད། ཆབ་སྲིད་སྒང་ལ་ཡིན་པ་ཡིན་ནའི་རེད། གཞས་སྣ་འཁྲབ་སྟོན་སྒང་ལ་ཡིན་པ་ཡིན་ནའི་རེད། ཨ་ནི་དམིགས་བསལ་གྱིས་ནི་ད་ནད་ཡམས་འདི་བརྒྱུད་བྱས་ནི་ཚང་མ་ནི་དྲ་རྒྱ་ཕེས་བུག་དང་ཡུ་ཊུབ་བརྒྱུད་ནས་ནི་ད་ནི་ད་མི་དོ་སྣང་བྱེད་མཁན་མང་པོ་ཞིག་ཆགས་ཡི་འདུག་ཨ་ནི་ད་དམིགས་བསལ་གྱིས་ནི་ད་ད་ལྟ་ཆ་ལ་ནི་2021གི་ནི་སྲིད་སྐྱོང་སྒང་ལ་ནི་མི་ཤེས་མཁན་མང་པོ་བྱས། ཉན་མཁན་མང་པོ་ཡོད་དུས་ཙམ་པ། བྱས་ཙང་ནི་ང་རང་གི་ནི་ད་བསམ་ཚུལ་ཆུང་ཆུང་ཞིག་ནི་ད་2021གི་ནི་སྲིད་སྐྱོང་དེའི་སྐོར་ལ་ནི་བསམ་ཚུལ་ཆུང་ཆུང་ཞིག་ཞུ་དགོས་བསམ་སོང་། ཨ་ནི་ད་འོས་མི་མང་པོ་འདུག་ཨ་ནི་ཚང་མ་ལྷག་བསམ་ཡོད་རྒྱུ་དང་ཨ་ནི་ཚང་མ་ནི་སེམས་ཤུགས་ཡོད་རྒྱུ་དང་དེ་འདྲའི་རྐྱང་རྐྱང་རེད། ཚང་མ་གཅིག་ལས་གཅིག་ཡག་འདུག་ཨ་ནི་བོད་སྤྱི་པའི་ཆེད་དུ་ནི་ཞབས་ཕྱི་ཞུ་མཁན་དེ་འདྲའི་རྐྱང་རྐྱང་རེད་ཤག་ད་ཡིན་ནའི་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ནི་ང་རང་སུ་མཐོང་གི་འདུག་ཞུ་ཡིན་ན་ཨ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་ཁོང་འདྲ་བོ་མཐོང་གི་འདུག་ང་ཚོ་ཆུང་ཆུང་ནི་སློབ་གྲྭ་སྐབས་དུ་ཡོད་དུས་ཙམ་པ་ནས་ནི་རྒྱ་རི་སྒྲོལ་མ་སྐོར་ལ་མང་པོ་གོ་མྱོང་། ཨ་ནི་ཉི་མ་ནི་མན་ཇུ་ཏི་ལ་ལ་ནི་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ་ནི་ཁོ་རང་གིས་ནི་ཕྱག་རོགས་ཞུ་བ་འདྲ་བོ་དང་ནི་གཞིས་ཆགས་ཁག་ལ་ནི་ཕྱག་རོགས་ཞུས་བཞག་པ་རུ་དེ་འདྲ་མང་པོ་ཞིག་གོ་མྱོང་། ད་ག་ནང་བཞིན་གྱི་ད་ཉེ་ཆར་རང་ནི་ལ་དྭགས་ལ་ནི་ཁོ་རང་གིས་ནི་ཕྱག་རོགས་མང་པོ་གནང་ཤག་ཨ་ནི་གལ་སྲིད་ནི་རྒྱ་གར་ལུང་པའི་ནང་ལོགས་ལ་ནི་དོན་དག་སྒྲུབ་ཡ་དང་དཀའ་ངལ་སེལ་ཡ་དེ་འདྲའི་རང་དེ་འདྲའི་སྒང་ལ་ཡིན་པ་ཡིན་ན་ནི་རྒྱ་རི་སྒྲོལ་མ་སྒང་ལ་མི་འདུག་བསམ་གྱི་འདུག་ངས་ད་ད་ལྟ་ཚང་མ་ཨ་ནི་འོས་མི་ཚང་མ་ཡག་པོ་འདུག་ཡིན་ནའི་ང་རང་ངོས་ནས་ནི་ད་འདྲ་འདྲ་ནང་ནས་མ་འདྲ་བ་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ཁོ་རང་གིས་ནི་ད་ཁ་ནས་གཅིག་པོ་བཤད་པ་མིན་པ་ནི་ད་ལག་ལེན་བཏང་ཡ་དེ་ཚོ་ནི་དངོས་གནས་ལག་ལེན་དཔེ་ཡག་པོ་བཏང་གནང་གི་འདུག་བྱས་ཙང་ནི་ད་རྒྱུ་མཚན་ད་ང་རང་ངོས་ནས་ད་ད་ག་རང་ག་ན་རྒྱུ་མཚན་དེའི་སྒང་ནས་བཤད་ནས་ནི་ད་ད་ལྟ་ནི་འོས་མི་ནང་ནས་ནི་ངའི་འོས་ཤོས་དེ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་འདྲ་བོ་མཐོང་གི་འདུག་ཁོ་རང་ནི་མི་ཚེ་ཧྲིལ་པོ་ནི་ད་མི་ཚེ་གང་ཚ་འདྲ་བོ་ད་ནི་བོད་གཞུང་གི་རང་ད་བོད་སྤྱི་པའི་ཆེད་དུ་ནི་ཕྱག་ལས་བསྐྱངས་གནང་ཤག་ཨ་ནི་ད་ད་ལྟ་2021དེ་ནི་ཨ་ནི་ད་སྲིད་སྐྱོང་གི་ནི་འོས་མི་འོས་ཤོས་དེ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་འདྲ་བོ་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་།